ཉམས་པ་སླར་གསོ་གི་གླེང་སྟེགས་ཀྱི་ཚོགས་གཙོ་བསོད་ནམས་ཨ་ནེ་དང་གཙོས་པའི་སྟངས་འཛིན་པ་རྣམ་པ་དང་། ཨ་ནི་ལྷག་བསམ་ལྡན་པའི་དྲ་གྲོགས་ཡོངས་ལ་འཚམས་འདྲི་ཞུ། ཨ་ནི་ད་གོང་དུ་ཆ་ཤས་ལེན་མཁན་ཧ་ཅང་མང་པོ་འདུག་ད་རྒྱ་མིའི་སོ་པའི་སྐོར་དེ་ལ་བཀའ་མོལ་ཞེ་པོ་ཅིག་གནང་བསྡད་ཀྱི་འདུག་ད་ང་དེ་རྒྱ་མིའི་སོ་པའི་སྐོར་དེ་དམིགས་བསལ་ཞུ་ཡས་མེད། ད་ག་རེ་ཡིན་ན་མིན་ན་སོ་པ་ག་རེ་ཡོད་པ་དེ་སུ་གཅིག་ཧ་གོ་གི་མ་རེད། ད་ཡིན་ན་ངས་ཀྱི་ད་ལྟ་འདི་ཨ་རི་གི་འོས་བསྡུ། ད་རིང་ལ་ཉེ་བའི་ཨ་རིའི་འོས་བསྡུའི་སྐོར་ལ་ཡང་ཚིག་ཁ་ཤས་ཤིག་ཞུ་འདོད་ལངས་སོང་། ཨ་ནི་ང་རང་ད་ལྟ་ད་ཨ་རི་གི་མི་སེར་རེ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་པའི་ཨ་ནི་ང་བསྡད་ས་དེ་ཀ་ལོ་ར་ཌོ་རེད། ཨ་ནི་དེ་ཡིན་དུས་ངས་ཀྱི་འོས་བསྡུ་བླུགས་ཚར་བ་ཡིན། ཨ་ནི་འོས་བསྡུ་བླུགས་ཚར་བའི་གི་བརྒྱུད་རིམ་ཐོག་ནས་ཡང་ཨ་ནི་ད་ད་ལྟ་ང་རང་ཚོ་བོད་པ་ཚོ་མང་ཆེ་ཞིག་ད་ལྟ་གླེང་སྟེགས་འདི་འདྲའི་ནང་ལ་ཡང་བཀའ་མོལ་གནང་མཁན་ནང་ལ་ཕལ་ཆེར་ད་ཊྲམ་ལ་བླུགས་ཀྱིན་མདོག་མདོག་བླུགས་བསྡད་མཁན་ཕལ་ཆེར་ཡོད་ས་རེད། ད་ཡིན་ན་ཡང་སོ་སོའི་འོས་བསྡུ་དེ་ཏག་ཏག་འཕྲོ་བརླག་མི་འགྲོ་བའི་ད་ཐབས་ཤེས་དེ་ཏན་ཏན་བྱས་ཡོད་ཀྱི་རེད། ད་དེ་འདྲ་ད་ལྟ་ཨ་མི་རི་ཀའི་ནང་ལ་ཡང་བོད་པ་མང་པོ་ཞེ་པོ་ཅིག་ཡོད་ཡིན་པ་རེད། ཨ་ནི་བོད་པ་བསྡད་ས་དེ་ཨ་ནི་མངའ་སྡེ་ད་གལ་ཆེ་ཤོས་མངའ་སྡེ་15 20་ཅིག་ནང་ལ་གྲམ་བསྡད་ཡོད་རེད། ཨ་ནི་དེ་འདྲའི་ནང་ལ་ཡང་ཨ་ནི་བོད་པ་མང་ཤོས་ཀྱི་ཡོད་སའི་གི་མངའ་སྡེ་དེ་གའི་གི་ནང་ལ་ཡང་ཨ་ནི་ཨ་རིའི་གི་ཨ་ནི་ཆབ་སྲིད་ཚོགས་པ་སུས་སུས་གི་དབང་བསྒྱུར་བྱས་འདུག་ཨ་ནི་དེ་འདྲ་ཡིན་དུས་དེའི་སྐོར་ལ་ངས་ད་གསལ་བསྒྲགས་ཤིག་བསྐུར་བཞག་ཡོད། ལྷན་རྒྱས་ཚོ་ཅིག་གཟིགས་པ་ཡིན་ན་དཔེ་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་སྤྱིར་བཏང་མི་མང་གི་འོས་བསྡུ་གྲངས་ཀར་བྱས་ན་དེ་ལ་ཡང་པོ་པུ་ལར་ཝོཊ་ཟེར་གྱི་འདུག་བ། པོ་པུ་ལར་ཝོཊ་དེ་སྔོན་མ་ཡིན་ན་ཧི་ལ་རི་ཀི་ལིན་ཊོན་པོ་པུ་ལར་ཝོཊ་ཐོབ་པ་རེད། དེ་ཡིན་ན་ཡང་ཨ་ནི་མོ་རང་ལ་ཨེ་ལེག་ཊོ་རལ་ཀོ་ལེཇ་གི་ཨ་ནི་ཝོཊ་དེ་མ་ཐོབ་པའི་རྐྱེན་བྱས་ནས་ཨ་ནི་མོ་རང་ཤོར་བ། ད་དེ་འདྲ་ཡིན་དུས་ད་ད་ལྟ་ལ་ད་ལྟ་ཆ་བཞག་པ་ཡིན་ན་ཨ་རི་དེ་དེའི་གི་ས་བཀྲ་འདི་ངོ་བལྟས་པ་ཡིན་ན་སྔོན་པོ་དེ་ཨ་ནི་མང་གཙོ་ཚོགས་པ་རེད། དམར་པོ་དེ་ཨ་ནི་སྤྱི་མཐུན་ཚོགས་པ་རེད། ཨ་ནི་ད་ད་ལྟ་ཚང་མས་མཁྱེན་གྱི་འདུག་ཕ་གི་གཟིགས་ཀྱི་འདུག་བ། ཨ་ནི་མང་གཙོ་ཚོགས་པ་ལ་ད་གཏིང་འཁྱིལ་བའི་གཏིང་འཁྱིལ་བའི་དེ་དཔེར་ན་ས་བཀྲའི་ནང་ལ་སྔོན་པོ་སྔོ་ནག་བྱེད་མཁན་ཅིག་འདུག་བ། དེ་གས་དེ་100%་དེ་མང་གཙོ་ད་ཕལ་ཆེར་གཏིང་རང་འཁྱིལ་བའི་གི་ཨ་ནི་ཌེ་མོ་ཀ་རེཊ་གང་ལྟར་མང་གཙོ་ཚོགས་པ་བླུགས་མཁན་རེད། ཨ་ནི་སྔོ་སྐྱ་འདྲ་ཅིག་འདུག་བ། འོ་ད་དེ་ཕལ་ཆེར་ད་ལྟ་100%་གཏིང་འཁྱིལ་མེད་ན་ཕལ་ཆེར་ཨ་ནི་ཕལ་ཆེར་ད་ནི་ཨ་ནི་མང་གཙོ་ཚོགས་པ་བླུགས་ཀྱི་རེད་ཟེར་དེ་རེད། ཨ་ནི་དེ་འདྲ་ཡིན་དུས་ད་བསྡོམས་དེ་གཉིས་པོ་བསྡོམས་པ་ཡིན་ན་216་འདུག་བ། ཨ་ནི་ད་སྤྱི་མཐུན་ཚོགས་པ་ལ་ཨ་ནི་གཏིང་འཁྱིལ་བ་དེ་122་འདུག་བ། ཨ་ནི་གཏིང་མ་འཁྱིལ་བ་དེ་ཨ་ནི་97་འདུག་བ། དེ་ལྟ་བ་ག་བ་འགྲོ་ཏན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 ་ཧ་གོ་གི་ཡོད་མ་རེད། ད་ད་ལྟ་དེ་གྷི་རེ་ཅིག་འདུག་བ། སེར་དཀར་ཅིག་སེར་སྐྱ་ཅིག་འདུག་བ། འདི་93་འདུག་བ། ད་དེ་ཨ་ནི་ད་ད་ལྟ་དེང་སང་བེ་ཊལ་ཕིལ་ཟེར་ནས་ད་འོས་བསྡུ་གི་ད་ག་བ་འགྲོ་མི་སྲིད་པ་ད་འཐེན་ཤ་ཡང་སྒོ་གཏོང་སའི་གི་ས་ཆ་ཆགས་བསྡད་ཡོད་རེད། འདི་ཡང་མངའ་སྡེ་བདུན་ཞིག་ཡོད་རེད་བ། ཨ་ནི་དེ་འདྲའི་ནང་ལ་ནི་ཕལ་ཆེར་བོད་པ་ཡོད་མ་རེད་བསམ་གི་ཡོད། ཨ་ནི་ད་ལྟ་བོད་པ་མང་ཤོས་དེ་ངས་དྲང་པོ་ཞུས་པ་ཡིན་ན། ཨ་ནི་མང་གཙོ་ཚོགས་པའི་གི་ཨ་ནི་མངའ་སྡེའི་ནང་ལ་ཡོད་རེད། དཔེར་ན་འདྲ་ཅིག་ནི་ཀ་ལི་ཧྥོར་ནི་ཡ་ལ་ཨ་ནི་ཨེ་ལེག་ཊོ་རལ་ཝོཊ་54་ཡོད་རེད། མང་ཤོས་དཔེ་མང་པོ་ཡོད་རེད། ད་ག་ནང་བཞིན་ཨོ་རི་གོན་ལ་བརྒྱད་ཡོད་རེད། ཨ་ནི་ཝ་ཤིང་ཊོན་ལ་12་འདུག་ཨ། ཀོ་ལོ་ར་ཌོ་ཨ་ནི་ང་བསྡད་ས་འདིར་10་འདུག་ཨ། ད་ག་ནང་བཞིན་པའི་དཔེར་ན་ནིའུ་ཡོག་ལ་28་ཡོད་རེད། ཨ་ནི་འདི་གའི་གྲངས་དེ་ད་བརྒྱ་ཆ་དེ་མ་སོང་བརྒྱ་ཆ་ཕལ་ཆེར་90་ཙམ་ཕལ་ཆེར་ཨ་ནི་གང་ལྟར་ཌེ་མོ་ཀ་རེཊ་ལ་ཐོབ་འགྲོ་གི་ཡོད་རེད། ཨ་ནི་མང་གཙོ་ཚོགས་པ་ཐོབ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་བོད་པ་ནི་མང་ཆེ་ཨ་ནི་སྔོ་ནག་ནི་ནང་ལ་བསྡད་འདུག་ཨ་ནི་དཔེར་ན་མི་ནི་སོ་ཊ་ཆ་བཞག་པ་ཡིན་ན་ད་ག་རང་རེད། ད་ད་ལྟ་མི་ནི་སོ་ཊ་གི་ག་བར་ནར་དེ་ད་ལྟ་ཨ་ནི་སྲིད་འཛིན་འོས་མི་གི་ཨ་ནི་ད་རོགས་པ་དེ་རེད་བ། ད་ག་ནང་བཞིན་པའི་ཤི་ཀ་གོ་དང་ཨེ་ལི་ནོའི་ཟེར་མཁན་དེ་19་ཡོད་རེད། དེ་དཔེ་མི་སྲིད་སྔོ་ནག་སྔོ་ནག་རེད། ཨ་ནི་མི་གི་ཆུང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 ་དེ་བས་ལ་ད་ལྟ་ཕ་གི་ལ་ཟུར་དུ་ལ་གྲུ་བཞི་གྲུ་བཞི་ནང་ལ་བཞི་འདུག་བ། འདི་གི་དེ་ས་ཆ་དེ་ཆུང་ཆུང་རེད། དེ་ཡིན་ན་ཡང་མེ་ས་ཅུ་སེ་ལ་11་ཡོད་རེད། མེ་ས་ཅུ་སེ་དེ་དམངས་གཙོ་ཚོགས་པ་རེད། རོ་ཌི་ཨའི་ལན་ནི་བཞི་ཡོད་རེད། དེ་དམངས་གཙོ་ཚོགས་པ་རེད། ཀེ་ན་ཊི་ཀ་ལ་བདུན་ཡོད་རེད། དམངས་གཙོ་ཚོགས་པ་རེད། ནིའུ་ཇར་སི་ལ་14་ཡོད་རེད། དམངས་གཙོ་ཚོགས་པ་རེད། ཌེ་ལ་ཝེར་ལ་གསུམ་ཡོད་རེད། དམངས་གཙོ་ཚོགས་པ་རེད། མེ་རི་ལེན་ལ་10་ཡོད་རེད། མང་གཙོ་ཚོགས་པ་རེད། ཌི་སི་ལ་གསུམ་ཡོད་རེད། མང་གཙོ་ཚོགས་པ་རེད། དེ་འདྲ་ཡིན་དུས་ང་ཚོ་བོད་པ་མང་ཆེ་ཡོད་ས་དེ་ཨ་ནི་མང་གཙོ་ཚོགས་པའི་གི་ཐོབ་འགྲོ་མཁན་བཟོ་འདྲ་ད་ལྟའི་གནས་སྟངས་དེ་ཡོད་རེད། དེ་འདྲ་ཡིན་དུས་སོ་སོ་ད་ང་ཚོ་བོད་པའི་ནང་ནུག་བལྟས་བསྡད་པའི་སྐབས་ལ་ཕལ་ཆེར་མང་ཆེ་ཞིག་ཨ་ནི་ད་ལྟ་ཀྲོམ་ལ་བླུགས་ཡོད་པའི་བཟོ་འདྲ་ཅིག་འདུག་ད་ཡིན་ན་ཡང་སོ་སོ་རང་དབང་རེད། སུ་བླུགས་ན་རང་དབང་རེད་བ། ཡིན་ན་ང་ནི་སོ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 ་བསམ་བློ་གཏོང་སྟངས་ཅིག་ཡོད་རེད་བ། སྤྱིར་བཏང་ཨ་རིའི་གི་ཆབ་སྲིད་ཀྱི་ཚོགས་པ་ཆེ་གཉིས་པོ་འདི་གི་ཨ་ནི་བོད་པའི་ཐོག་ལ་འཛིན་པའི་སྲིད་བྱུས་ནི་གཅིག་པ་གཅིག་རྐྱང་རེད། སྲིད་འཛིན་སུ་སླེབས་པ་ཡིན་ན་ཨང་དང་པོ་སོ་སོ་རྒྱལ་ཁབ་ཀྱི་སྲུང་སྐྱོབ་དང་དམངས་གཙོ་སྲུང་སྐྱོབ་དང་མི་མང་གི་བདེ་སྡུག་དང་ཨ་ནི་དེ་འདྲའི་གི་ག་བ་ཡོད་ར་ཁོ་རང་ཚོ་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་བྱེད་ཀྱི་རེད་མ་གཏོགས་ཅིག་གི་ཨ་ནི་རྒྱལ་ཁབ་གཞན་དག་གི་དོན་དག་ལ་ནི་ཨང་དང་པོ་སྤྲད་ཀྱི་མ་རེད་པ། དེ་འདྲའི་ཡིན་དུས་དེ་ད་ཀྲམ་ཐོབ་ནས་གི་ཅིག་རྒྱ་མི་ལ་ཞེ་པོ་ཅིག་བཟོ་ཡ་ཡོད་མེད་ད་ཧ་གོ་མ་སོང་། དེ་ཡིན་ན་ཡང་ཨ་ནི་ཀྲམ་དེ་ད་ལྟའི་ཆ་ལ་མི་མང་པོ་ཅིག་གིས་ད་ལྟའི་གི་ཁོ་རང་གི་བྱེད་སྟངས་དང་ཁྲིམས་མཐུན་མེད་པ་སྒྲིག་དང་འགལ་བ་ཨ་ནི་ཡ་ཡུ་ཚ་བོ་ཨ་ནི་དཔེ་མི་སྲིད་སྐད་ཅིག་གི་ཨ་ནི་ཅིག་གི་དྲག་སྤྱོད་བཟོ་འདྲ་བྱེད་ཀྱི་ཡོད་པའི་ཉེན་ཁ་ཆེན་པོ་ཅིག་མཐོང་བསྡད་ཀྱི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་སོ་སོ་ཡིན་ན་ཨ་ནི་སྔོན་མ་ནས་ད་ཁོ་ཀྲམ་མེད་པ་ཡིན་ན་སོ་སོ་སྔོན་མ་སླེབས་དུས་ནས་དང་པོ་ཨ་རིའི་མི་སེར་ཆགས་པའི་སྐབས་ལ་ཡིན་ན་ཡང་ཨ་ནི་མང་གཙོ་ཚོགས་པ་བདམས་ཡིན། གང་ཡིན་ཟེར་ན་མང་གཙོ་ཚོགས་པའི་གི་ཆབ་སྲིད་ཀྱི་དམིགས་ཡུལ་དེ་པར་ཊི་པོ་ལི་སི་དེ་ག་རེ་རེད་ཟེར་ན་ཨ་ནི་གཞི་རིམ་མི་མང་མི་གི་གྷ་རཱས་རུཊ་མི་མང་གི་བདེ་དོན་ལ་ཤུགས་ཆེན་པོ་ལྟ་ཡས་ཀྱི་དམིགས་ཡུལ་ཆེན་པོ། ཨ་ནི་སྤུ་གུ་གཅིག་ཨ་ནི་ཕྱི་ལོགས་ལ་མི་ལུས་མཁན་སློབ་སྦྱོང་མེད་པ་མི་ལུས་མཁན་ཨ་ནི་མི་སུ་ཡང་རྟོགས་པ་མི་ལུས་མཁན་དེ་ད་ག་ནང་བཞིན་པའི་ཨ་ནི་ཅིག་གི་ཕྱི་ལོགས་ཀྱི་མི་ཡོང་བ་ཡིན་ན་ཡོང་ན་འགྲིག་གི་ཡོད་པ། ཡོང་ན་ཁྲིམས་དང་མཐུན་པའི་ཐོག་ལ་ཡོང་གི་ཡོད་པ། ཡོང་ནས་ཁོ་རང་ཨ་རི་ཁོ་རང་རྦད་དེ་ཨ་ནི་ཕྱི་ལོགས་ཀྱི་མི་ཤ་སྟག་ཡོང་བའི་གི་ཨ་ནི་ཆགས་བསྡད་པའི་རྒྱལ་ཁབ་ཅིག་ཡིན་དུས་ཕྱི་ལོགས་ནས་ཡོང་བའི་མི་འགྲིག་གི་ཡོད་མ་རེད། ཡིན་ན་ཡང་ལུགས་དང་མཐུན་པའི་ཐོག་ལ་འགྲིག་ཡོང་དགོས་ཀྱི་ཡོད་རེད། ཨ་ནི་དེ་གས་ན་མི་ཡོང་བ་ཡིན་ན་མི་ཚུལ་དང་ལྡན་པ་སློབ་སྦྱོང་ཡོད་མཁན་དེ་འདྲ་ཡག་ག་དེ་འདྲ་དགོས་ཀྱི་ཡོད་དེ་འདྲ་གསུངས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཨ་ནི་དེའི་གི་ཐོག་ལ་ངས་ས་བཀྲ་ཅིག་བསྐུར་རྒྱུ་ལྷན་རྒྱས་ཚོ་ཡག་པོ་ཅིག་གི་གཟིགས་དང་། ད་འོས་བསྡུ་སླེབས་རེད་རེད། ད་དེ་རིང་ཉི་མ་བཞི་མ་གཏོགས་ཡོད་མ་རེད། གཟིགས་དང་། སོ་སོ་སོ་མངའ་སྡེ་བཞུགས་ས་ནང་ལ་ཡ། དཔེར་ན་མང་ཆེ་ང་ཚོ་བོད་པ་ནིའུ་ཡོག་བཞུགས་འདུག་བ། ནིའུ་ཡོག་ནས་ཨ་ནི་ཁྱེད་རང་ཚོ་གི་པོ་པུ་ལར་བོཊ་དེ་ཕལ་ཆེར་ཀྲམ་ལ་བླུགས་མདོག་ཁ་པོ་རེད། དེ་ཡིན་ན་ཡང་ཁྱེད་རང་ཚོ་གི་ཨི་ལེག་ཊོ་རལ་བོཊ་དེ་ཌེ་མོ་ཀ་རེཊ་ལ་ཤོར་གྱི་རེད་བསམ་གྱི་འདུག་ད་ག་ནང་གི་མི་ནི་སོ་ཊ་རེད། ད་ད་ག་ནང་གི་ཀ་ལི་ཧྥོར་ནི་ཡ་དང་དེ་གའི་དེ་100%ཐམ་པ་ཁོ་རང་ཕ་གིར་འགྲོ་ཡས་རེད་མ་གཏོགས་ཅིག་གི་དེ་གང་དེ་ཕ་གི་ཀྲམ་ལ་འོས་བསྡུ་འདྲ་ཁ་ཤས་དེ་ཡོད་ཀྱི་རེད། དེ་ཡིན་ན་ཡང་དཔེ་མི་སྲིད་ཉུང་ཉུང་ཡོད་རེད། དེ་འདྲ་ཡིན་དུས་ད་ག་རེ་ཡིན་ན་མིན་ན་ང་ཚོ་བླུག་སྟངས་ཅིག་ཡོད་རེད། ད་འོས་བསྡུ་བླུག་སྟངས་དང་འོང་སྟངས་ཅིག་ཡོད་ར། ཨི་ལེག་ཊོ་རལ་བོཊ་ཟེར་མཁན་དེ་དཔེ་གལ་ཆེན་པོ་རེད། མི་རེ་ལ་270་270་སུ་ཐོབ་པ་ཡིན་ན་ཨ་ནི་དེ་སྲིད་འཛིན་ཆགས་ཀྱི་ཡོད་རེད། གལ་སྲིད་པོ་པུ་ལར་བོཊ་མང་ཡོད་ན་ཆགས་ཀྱི་ཡོད་མ་རེད། 270་དེ་ཟིན་དགོས་རེད། དེ་འདྲ་ཡིན་དུས་ད་ལྟ་བར་ལ་མང་གཙོ་ཚོགས་པ་ལ་191་འདུག་བ། དེའི་སྒང་ལ་ཡ་ད་ཁོ་རང་ཚོ་ལ་ཡ་ཏིང་བརྒྱ་ཆ་100་མ་ཡིན་ན་ཏིང་ངོ་མ་ད་ཅིག་ག་ལ་གང་འཚམ་ཁྱི་བསྡད་མཁན་35་ཅིག་དེ་226་འདུག་བ། དེའི་ནང་ན་ད་93་དེ་ནི་ཚུར་ག་ཚོད་སླེབས་ཀྱི་ཡོད་མེད་ད་ཤུགས་རྒྱག་གི་བསྡད་ཡོད་རེད། ཨོ་དེ་འདྲ་ཅིག་ཞུ་ཡ་ཡིན། ད་ལྟ་འདི་ཨ་རི་གི་འོས་བསྡུ་བླུག་སྟངས་དང་འོས་བསྡུ་ཐོབ་སྟངས་ཅིག་ཡོད་རེད། དེ་གས་ཚང་ནི་མང་པོ་ད་མཁྱེན་དེ་མཁྱེན་གི་ཡོད་རེད། དེ་ཡིན་ན་ཡང་ད་ང་ད་ག་སེ་ཨ་ནི་ཅིག་ཞུ་ཡས་ཀྱི་འདོད་པ་བྱུང་སོང་། ཨ་ནི་འདི་བལྟས་བསྡད་པའི་སྐབས་ལ་ང་ཚོ་དྲ་གྲོགས་མང་པོ་ཅིག་ཉན་བསྡད་དུས་སྐབས་ལ་ད་རྦད་དེ་ཀྲམ་རང་ཐོབ་དགོས་རེད་ཟེར་ནས་རྦད་ད་དཔའ་བོ་ཁོ་རེད། ད་ཞེ་པོ་ཅིག་ཁོ་རེད་གསུང་གི་འདུག་ད་ཐོབ་རོགས་བྱས་ནས་འདི་ཡག་པོ་རེད། དེ་ཡིན་ན་ཡང་ད་ད་ལན་ཕལ་ཆེར་ད་བརྒྱ་ཆ་དུ་མ་སོང་མཐོ་པོ་ཨ་ནི་མང་གཙོ་ཚོགས་པ་ལ་ཐོབ་གི་རེད་བསམ་གི་ཡོད། དེ་འདྲ་ཡིན་དུས་སོ་སོ་ད་ག་རང་ལ་བླུགས་པ་ཡིན། དེ་འདྲ་ཡིན་དུས་ཨ་ནི་ལྷན་རྒྱས་ཚོ་ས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 ོ་ག་བ་བླུགས་པ་ཡིན། སོ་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 མངའ་སྡེ་ག་བ་བཞུགས་ཡོད། ཨ་ནི་དེ་གི་ཨ་ནི་འོས་བསྡུ་དེ་ག་བ་འགྲོ་གི་འདུག་ཨ་ནི་སོ་སོ་སོ་གཟིགས་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་ལྷན་རྒྱས་ཚང་མ་ཐམས་ཅད་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ངས་ད་འདི་100%ཐམ་པ་མ་ནོར་དེ་འདྲ་འདི་ཡོད་མ་རེད། དེ་ཡིན་ན་ཡང་འདི་གས་དེ་ས་བཀྲའི་ནང་ག་རེ་ཡོད་པ་དེ་མདང་དགོང་དེ་ཉི་མ་གཉིས་གོང་ཡར་བཏོན་ཡོད་རེད། དཔེར་ན་དེ་བཏོན་ཡོད་རེད། དེ་ཡིན་དུས་འདི་ལ་ཡང་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། ད་འོས་བསྡུ་ཟེར་མཁན་དེ་འོས་བསྡུ་བླུགས་མ་བླུགས་དང་འོས་བསྡུ་ག་བ་བླུགས་མ་བླུགས་ལ་རག་ལས་ཀྱི་རེད་བ། ཨོ་དེ་འདྲ་ཡིན་དུས་དེ་ཚང་མ་ཐམས་ཅད་ཐུགས་ལ་འཇགས་རོགས་གནང་ཞུ་ཡས་ཡིན། ཚང་མ་ཐམས་ཅད་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཞུ་ཡས་ཡིན།